ད་ང་ཚོ་གླང་ཆེན་ལྟ་ག་འགྲོ་ཡ་ཡིན། ད་དེ་ལམ་ཁ་ཅིག་ལ་འབུ་ཤུམ་གཏོང་ཡས་ཀྱི་འདུག་དེ་འབུ་ཤུམ་བྱེད་པ་ཡིན། འབུ་ཤུམ་ཡོད་བཞིན་འདུག་ད་ང་ཚོ་དེ་ད་དུང་མ་སླེབས་སྔོན་ལ་ལམ་ཁ་ལ་ཇུས་བཏུང་དེ་ཡོད། འདི་གུ་ཤིང་གི་ཇུས་རེད་དེ། ལམ་ཁ་ཡོད་ཀྱི་མདོག་འདུག་བིའུ་ད་ད་བིའུ་ཡོད་ཀྱི་མདོག་འདུག་ཨོ་ད་འདི་རྒྱལ་སྒོ་འདི་སླེབས་སོང་། རྒྱལ་སྒོ་འདི་ནས་འཛུལ་ཡ་རེད་ཤག་འདི་གི་འགྲམ་ལ་ཚོང་ཁང་ཅིག་འདུག་ཚོང་ཁང་འདི་ལ་Tanisha Coffee and Spices ཀོ་ཧྥི་ཚོང་ཁང་ཅིག་ཅིག་འདི་ནས་འགྲོ་ཡ་རེད། ད་འདི་ནང་ལོགས་འཛུལ་འགྲོ་ཡ་རེད། མོ་ཊ་ཅིག་འགྲོ་སོང་ཨ། ཨོ་ད་འོང་དུ་འགྲོ་ཡ་རེད། མོ་ཊ་འདི་སླེབས་རེད་ཤག་དེ་བོ་ཊི་འདི་ཅིག་འདུག་ཡོ། ང་ཚོ་སྦག་སྦག་ལེན་པ་ཆུ་ཚོད་ཕྱེད་ཀ་ཙམ་འགོར་གྱི་འདུག་ཡ། ཁྱི་མ་ལ་ཡང་ཨ་ལེ་ཁ་ན་གུ་ཤིང་གི་ཁུ་བ་འདི་བཏུང་ས་འདྲ་ཡང་འདུག་མཐོང་གི་ཡོད་ན་ག་ཞིག་ག་ཡོད་ཀྱི་མཐོང་གི་དེ་ད། དེ་ད། སྙིང་རྗེ་དམ་བཞག་འདུག་ཁོ་ཚོ། དཔེ་སྙིང་རྗེ་པོ་འདུག་ཡོད་དེ་ཚོ་ལྗང་གུ་ལྗང་གུ། ཡ་ཡོང་དུས་འདི་སྦག་སྦག་བཏང་བྱས་ཡིན་དེ་ཟླ་བ་ལ། ཨེ་ལི་ཕེན་ཀེམ་འགྲོ་ལ་ཁྱུ་སོན་ཏེ་ལའིན་ཅིག་བསྡད་རེད་ཡ། ད་བང་ཆེ་ཆེན་འགྲོ་རེད། ག་ལེ་ག་ལེ་གྲུ་གཟིངས་ནང་ཆ་ག་ཆ་ག་ཕྱིན་ཕ་ཡི་ལ་ཆུ་དེ་བརྒལ་ནས་ནི་ཨེ་ལི་ཕེན་གླང་ཆེན་གྱི་ཀེམ་ཡོད་རེད་ལ་སོ། གླང་ཆེན་ལྟ་ག་འགྲོ་རེད། ཨ་ནི་འདི་རབ་ཊིང་བྱས་རེད་ཤག་ཨ་ནི་རབ་ཊིང་དེ་སྤུ་གུ་ཆུང་ཆུང་ལ་ཨེ་ལའུ་ཌི་མི་འདུག་ཨ་ནི་ང་ཚོ་མཉམ་སྤུ་གུ་ཁྱེད་འདི་ག་སོ་ནི་འདི་ནང་འགྲོ་ཡ་ཡོང་ཡ་མི་འདུག་ཨ་ནི་ཚུར་བསྡད་དེ་ད་ལའིན་ཅིག་ནི་ཆུ་ཚོད་4་པ་ནས་འགོ་བཙུགས་རེད། ད་ད་ལྟ་འདི་ཞིག་ནི་མི་མང་པོ་ལའིན་ཅིག་འདི་ཤག་ཨོ་ད་ཊི་ཀེ་ཊི་རག་སོང་། མི་གཉིས་ང་ཅིག་སྒོར་མོ་200། ཨོ་ད་ང་ཚོ་འགྲོ་དེ་ཡོད། Dubara Camp Forest ལབ་རེད་ལ་དེ་ལ་གླང་ཆེན་བ་རེད་ལ། གླང་ཆེན་ལྟ་རེད་ལ་དེ་ལ། Dubara Forest ལ་འབྱོར་སོང་། མི་ཁ་ཤས་པ་ནི་ཆུ་ཡི་ཡོད། ནང་ནི་གོམ་པ་ཡན་ལི་འདུག་ཡ། ང་ཚོ་གྲུ་གཟིངས་ནང་ལ་ཆུ་ནི་མ་པར་བྱིན་ནས་ན་སྒོར་མོ་50་རེད། གྲུ་གཟིངས་ནང་སླེབས་ན་སྒོར་མོ་100་རེད་ཤག་ནང་ལོགས་ཕོ་རེ་སི་ཊི་ཕི་དང་ཚང་མ་མཉམ་དུ་ཡིན་ས་རེད། ཨ་འདྲའི་ཕྱིན་ང་ཚོ་འགྲོ་བསྡད་རེད། མི་ཚང་མ། མི་ལྟ་མཁན་དཔེ་མང་འདུག་ཡ། ཕོ་རེ་སི་ཊི་གླང་ཆེན་ལྟ་ག་ལེན། དེ་ལ་ཊི་ཀེ་ཊི་ཅེག་བྱེད་ས་འདུག་ཨ་ན་འདུག་ཨ་ན། ཅ་ན་གི་འདི། དེ་བུ་ཆུང་ད་སྐྱིད་ད་ཞིག वापस जाते समय टिकट मत पूछना, ठीक है ना? མི་དཔེ་མང་འདུག་ད་གླང་ཆེན་འགྲམ་སླེབས་རོགས་འདུག་ང་ཚོ་དེ་གླང་ཆེན་ཆེན་པོ་ཅིག་འདུག་ཕར་ལ་གླང་ཆེན་ཅིག་ད་གིན་གཟུགས་པོ་བཀྲུས་ཏེ་ཆུ་ནང་། འོ་འདི་ཐག་རིང་པོ་ནས་ཡག་པོ་མཐོང་མ་སོང་། ད་གིན་ལམ་ཁ་ལ་ཡང་ཆེན་པོ་གཉིས་མཐོང་སོང་། ལམ་ཁ་འདི་སྙིང་རྗེ་བསྡམས་འགྲོ་ཤག་འདུག་ཡ། དེ་ད་ཡ་དེ་ཕི་རི་འགྲོ་རེད། སྐྱིབས་ཉོ་གོ་འདུག་ཁོ་ར་སྙིང་རྗེ། ཕི་རི་ཕྱིན་ཕར་ཚུར་འགྲོ་ཡ་འདུག་ཡ། བསྡམ་གི་མི་འདུག་ཡ། བསྡམས་ན་སྙིང་རྗེ། ཁོ་ཚོ་བུ་སུ་དོག་པོ་འདུག་ད་འོ་ད་མི་འདུག་སྐྱིབས་ཤག་ཉི་མ་ང་ཚོ་ཡོད་རོ་བ། དེ་ཉི་མ་ང་ཚོ་གླང་ཆེན་ཊི་ཝི་ནང་ལྟ་གི་ཡོད་བ། དེ་རིང་ང་ཚོ་ གླང་ཆེན་ལའིབ་ལ་ལྟ་ཡ་ཡིན། ཨོ་ལའིབ་པོ་རུ་ལྟ་ཡ་བྱུང་སོང་། ངས་ཁྱེད་རང་ཚོ་ལ་སྟོན་གོ། ཁྱེད་རང་ཚོ་ གླང་ཆེན་དཔེ་འདི་ཚོ་ཡག་པོ་འདུག་སེམས་ཅན་ལ་འདི་སྙིང་རྗེ་ཕར་གནས་མ་སྐྱེལ་ན་ཚུར་གནས་ཀྱི་ཡོད་ད། དཔེ་ཡག་པོ་དེ། གླང་ཆེན་དེ། འདིར་གླང་ཆེན་གཅིག་མཐོང་སོང་། ཕ་ཡུལ་ལ་གཅིག་འདི་ལྟར་ནག་པོ་གཅིག་བའུན་ཌ་རི་ལ་བཞག་ རེ་རེ་སྟོན་གོ། སྟོན་འདུག་ཚང་མ་རེ་རེ་སྟོན་འདུག་ གླང་ཆེན་ཁྱུ་བོར་དེ་ཞིག་མན་པར་ལ་ཉི་མ་གླང་ཆེན་13་སླེབས་ཤིང་ནས། ཧང་སང་ར། ཧང་སང་རེད། ད་དེ་གླང་ཆེན་ག་ཚོད་འདུག་ཆགས་ཚེ་ད་གཉིས་ད་འགྲོ་ས་ཕ། 30 40 ཁ་ལ་ལེན་ང་། ད་ངས་སྟོན་འོ་ར། ཨ་བུ་དེ་དེ་ལ་པར་རྒྱན་འགྲིག་སྟེ་ཁོ་པས་ཨ་བུ་དེ་ཚུན་ཝའོ། གླང་ཆེན་བུ། ད་རྡོག་རྡོག་ཁ་ན་ལུས་ཟེར་ཁ་ལ། དེ་ཅི་ཁྱི་མི་ཁྱི་དེ་ཁྱི་ལུས་ན་ཏག་ཏག་ཡིན་པ་ང་ཚོ། ཁྱི་ཆོ་མེད་ངེ། ཁོ་ཚོ་རྩྭ་སྐམ་པོ་མི་སྤྲིབ་མི། རྐྱང་ལ་ཤོར་ན་ཡང་། ཁོ་ཚོ་ཡང་ཅེ་ཉོ་ཡ་ཁག་པོ་ཡོད། ཧ་ཏི། དེ་ཨེ་ལི་ཕེན་བེ་བི་ཡང་འདུག་འདི་དང་འདུག་དེ་སྙིང་རྗེ་ལ་ཁ་ལག་སྤྲད་ད་ལས་ཡོད་ཟེར། བུ་མོ་ལ་ག་ལེ་རེད། ཕི་མེལ་ཕི་མེལ། ཨེ་ཕི་མེལ་ལེ་ན། ཨེ་མེལ་ལེ་ན། ཧེ། ད་དེ། གླང་ཆེན། ཐག་རིང་གི་ན་ང་། ཁོ་ལ་མཆེ་བ་མི་འདུག་འདི་མི་ཆུ་བོར་བཏང་ཡིན་འདུག་འདི་ད། ཨོ་ག་ཅི་མི་ཆུ་བཏང་གི་ཧ་གོ་གི། ད་དེ་ནས་འགྲོ་ཡས་མ་རོ་ཕྱི་ལོགས་སྡོད་ཡས་མ་རོ་འདི་བའུན་ཌི་སྐོར་བྱེད་དོ་ཨ། འདི་གླང་ཆེན་མོ་རེད། འདི་གླང་ཆེན་ཕོ་རེད། འདི་གླང་ཆེན་སྤུ་གུ་རེད། ག་རེ་མོ་ལ་མཆེ་བ་ཡོད་མ་རེད། ཨོ་མཆེ་བ་ཡོད་མ་རེད། དེ་དེ་ད་དེ་ད་དེ་ཁོ་སྙིང་རྗེ་དྲན་པ་དེ་ད། གླང་ཆེན་ལས་ཁོ་དེ་ཁོ་པ་དེ་ཧ་གོ་ད། ལག་པ་དང་ད་ལ་ད་ཁོ་ལ། ཤེ། འདི་ལག་པ་དང་འདི་ད་མ་སྙིང་རྗེ་ལ། ཁོ་སྐྱིལ་གང་ཚ་དེ། ཁོ་ཚོ་ཆུ་འདི་མང་པོ་བཏུང་ངེས་ད་སྙིང་རྗེ་རྩྭ་སྐམ་པོ་སྤྲད་ནི་ཤ་ཤེས། ལག་པ་བཏང་ད། ལག་པ་བཏང་ད། ཡོད་རོགས་ཀྱི་པར་ཅིག་གི། གླང་ཆེན་འདི་དག་འོད་དམིགས་བསལ་འོད་ཁྱད་ཆོས་འདུག་ཡ། མི་སླེབས་པ་དང་ཅི་འདུག་ཡ། མཆུ་ཏོ་འགྲོ་དེ་ཡར་བཀྱག་འདུག་ཡ། གླང་ཆེན་ཕ་ཡུལ་མོ་དེ་ཚོ་དང་མཉམ་དུ་འདུག་ད་གཉིད་བྲོ་ཤི་ཁོ། ལོ་ཆེན་པོ་ཡིན་ས་འགྲོ། མིག་ཆུ་དང་འདི་སྙིང་རྗེ། གླང་ཆེན་འདི། 25། और इसका नीचे में हाथी नहीं है। और नहीं है वहाँ। ཕ་ལ་ཡི་དུ་ཕའི་ཕེ་མི་ལི་གོ། ये जंगल का अंदर से। ये जंगल से। तो वहाँ है ना, देखो। वहाँ आ रहा है, देखो। वहाँ में है, देखो। वहाँ से लेके आ रहा है, जंगल से लेके आ रहा है, यहाँ ले आएंगे। ལག་པ་དང་། ཨ་མ་སྐྱིལ་ཚང་མ་དོན་སུ་དགོས། पास में मत जाओ बोला। དེ་ལ་དགོན་གླང་ཆེན་ཕེ་མི་ལི་གཅིག་ཏུ་གུ་རུབ་འཁོར་འདུག་ཁ་ཤས་ཤིང་ནགས་ཕ་གི་ཕ་གི་ཤིང་ནགས་མ་འདི་ཁོ་ཚོ་ཁྱིན་འདི། ཁ་ཤས་བསྡམས་ཤིག་ཁ་ཤས་ནི་དཔེ་ཡག་པོ་ཡ་ཧྥི་རི་ཕྱིན་ཤ་ཤིག་ད་ཁོ་ཚོ་ད་སྐྱིབས་ཉོ་དཔེ་ཞུན་ལི། ཁོ་སྙིང་རྗེ་རེད། པར་རྒྱག་ཡི་འདི་ཚོ་ཧ་གོ་ད་ཁོ། འགྲམ་འགྲམ་ཁ་ཤས། ཁོ་སིམ་ཇུ་སིམ་ཇུ། ད་ཏེ་བི་བིལ་ཏེ། ཏེ་ཨེ་ལི་ཕེན་ངུ་ཏེ་ནི། ཨ་རེ་ཆུ། ཁོ་ཅི་ཏེ་མཆེ་བ་གཏུབ་ད། ཁྱོད་ཆི་ལ་ཁོ་ཆི་ཡོང་མ་ལ། དེ་ད་ཁོ་ཁ་ལག་ཟས། ཁོ་སྙོབ་ཀྱི་མི་འདུག་སྙིང་རྗེ། དེ་སྙིང་རྗེ་དྲ་སེམས། དེ་ཟ་ད་ཁོ། སྒོར་མོ་50་རེད་སྙིང་རྗེ་ཅག་འདི་ཆུན་ཆི་ཁ་ཁྲོ་བོ་རྒྱལ་ད་འདི། ཕ་ཡ་ལས་ཅིག་དེ་ཀོ་ར་ཆོས་ཚ་གཙང་མ་སེ་དེ་སྙིང་རྗེ་དྲ། ཁ་ཤས་འདམ་བྱེད་ཁ་ཤས་ནི་འདི་ར་ལུས་བྱེད། ཁ་ཤས་ཡང་ངར་མ་ཡིན་འདུག་ཟེར་ཁོ་ཚོ་ལ། པ་ལ་འདི་ཚང་མ་ལུས་ནི་ཤེས་ཤེས། ཨོ་ད་ཚེ་ལ་མོ་དེ་གླང་ཆེན་མཉམ་དུ་པར་ཡོད་དེ་རེད། ནི་གླང་ཆེན་ནང་ལོགས་ནས་ཆེ་ཤོས་ཕ་གི་ལོ་ཆེ་ཤོས་དེ་ཕ་གི་གཅིག་གླང་ཆེན་གཅིག་འདུག་འོ་དེ་རྒྱབ་དེ་རེད་ལ་སོ། འོ་དེ་རེད་ལ་སྐ་ལ་ཧོར་ཕ་གི་རྒྱབ་ལ་གཅིག་འདུག་ཨོ་ཕ་གི་གླང་ཆེན་ད་ལྟ་དེ་མཆེ་བ་གཅིག་ཡོད་རྒྱུ་དེ་རེད་མཆེ་བ་གཅིག་ད་འདི་གླང་ཆེན་མོ་རེད་ཤག་གླང་ཆེན་ནང་ལོགས་ལོ་རྒན་ཤོས་ཕ་ཡུལ་དུ་ཆེ་བ་མེད་གི། དེ་གླང་ཆེན་ནང་ལོ་རྒན་ཤོས། དེ་ལོ་དེ་ཆེན་པོ་འགྲོ་ཡིན་ཟེར། ཆེ་བ་དྲག་དང་། དེ་ནང་ལོ་ལོ་ཆེ་ཤོས་དེ་ཡིན་སྟོན་དགོས་ར། དེ་རེད། ཆེ་བ་ཆ་ཆ་ཞིག་ར། ནི་ལ་དང་ཚེ་ལ་མོ་འཚོ་བ་འདི་འདུག་ད་ནི་གླང་ཆེན་གཟུགས་པོ་ཁྲིད་འདུག་པ། ཕ་གི་མི་ཚང་མ་རོ་གླང་ཆེན་ད་ག་སླེབས་བསྡད་རེད། ད་འཛུམ་བཏང་ཐུབ་མི་འདུག་དེ། གཟུགས་པོ་ཁྲིད་བསྡད་རེད་ད་དེ། གླང་ཆེན་མཇལ་ཁ་ཞུ་བའི་དཔེ་ལས་སླ་པོ་འདུག་དེ་འགྲམ་འགྲོ་གས། དེ་འདྲ་བ་དེ། ད་མི་ཚང་མ་ཁོ་ལག་པ་འཆང་དུ་སྙིང་རྗེ། ཁོ་གཅིག་པུ་གཟུགས་པོ་བཀྲུ་བ་ལས་ད། ཤི་ད་ཁོ་གཉིས་ལག་པ་འཆང་ག་འགྲོ། ད་ཁོ་ལོ་འགྲོ་རེད་གཟུགས་པོ་བཀྲུ་སྙིང་རྗེ། ཁོ་དཔེ་སྤྱོད་པ་ཡག་པོ་སྙིང་རྗེ། ལག་པ་འཆང་དུ་གླང་ཆེན། ཡེ་ཤེས་ཏིས་གོ། བྱམས་པོ་ཞིག་དང་བྱམས་པོ། ཁོ་ཞེ་ཡིན་ཟེར་ར་བ། ཤོ་ཡེ་ཤེས་ཤོ། འགྲམ་ནས་འདི་སྟེ། ཆེ་འགྲམ་འགྲམ་ལ་ཧོ་བྲིས་དེ། གཟུགས་པོ་བཀྲུ་ཁྱི་འགྲིག་སྟེ། ཁོ་ར་སྦྱིན་བདག་ལ་ཡ་ཡོད་ཡག་པོ་སྐྱ་སྐྱི། གླང་ཆེན་གྱི་རྒྱབ་ལ་འགྲོ་ཡིན། མི་ཚང་མ་ད་རྒྱབ་རྒྱབ་ལོ་བྲིས་ཁོ་རང་། ཁོ་ཞིག་རྒྱབ་རྒྱབ་འགྲོ་དུས་ཨ་མ་པར་རྒྱག་མཁན་ཨེ་འདྲ་མང་པོ་འདུག་ད་ཁོ་མགྱོགས་མགྱོགས་འགྲོ་ཚར། ཁོ་མི་མང་པོ་ལས་ལ་བུ་ཚུ་འདུག་ཟེར། སྦྱིན་བདག་ཡིན། ལ་ཤ་ཡིན་ཟེར་མགྱོགས་མགྱོགས་འགྲོ་ལ་ཡིན་ཟེར། ད་ང་ཚོའི་ས་ཆ་ཁུག་ཀྱོག་ཁུག་ཀྱོག་ད་གླང་ཆེན་འཚོལ་ཡས་ཕྱིན་ནས་ར། རྣམ་པ་ལྷན་རྒྱས་ཚོ་ལ་སྟོན་ཡས་ཀྱི་ཐབས་ཤེས་གཏོང་གི་ཡོད། དེ་ལ་གླང་ཆེན་གྱི་ནང་རེད་ཤག་ར། གཟུགས་པོ་ཁྲུན་ཁྲིད་ལས་སོ་ནི། གླང་ཆེན་ཚང་མ་ཐུག་གླང་ཆེན་ལ་རྩ་གཏད་བྱས་ནས་གླང་ཆེན་ལག་པ་འཆང་སྟེ་དེ་བྱུང་སོང་། ད་འདི་ནས་ང་ཚོ་ལོག་འགྲོ་གི་ཡོད། Bye. Visit again. Closing time རེད་ལ་ཆུ་ཚོད་5་དང་ཕྱེད་ཀ་ལ་ཡིན་ས་རེད། ད་མི་ཚང་མ་མར་ལོག་འགྲོ་འདུག་ཁོང་སང་ཀྱུ་ནི་མ་འོངས་པ་ཡང་གོ་ལས་ཀྱི་རེ་བ་ཡོད། ད་མི་གཞན་པ་ལ་ཨིན་ཕོར་མེ་ཤན་སྤྲད་ཡིན་བི་ཌིའོ་ཐྲུ། བྱེད་ས་ཡག་པོ་འདུག་གླང་ཆེན་བྷི་ལེ་སིང་དང་ཚང་མ་བྲིས་འདུག་ལེ། ད་མི་ཚང་མ་བོཊ་སྒུག་བསྡད་ཤག་ཕྱེད་ཀ་ཡར་སླེབས་འདུག་ཕྱེད་ཀ་མར་འགྲོ་ཤག་དེ་ཕར་ལ་རབ་ཊིང་བྱེད་མཁན་རེད་འདུག་གྲུ་གཟིངས་ནམ་རྒྱུན་མི་ཨི་ལེག་ཊིག་ནང་ལ་བཏང་ཡ་འདུག་ཁ་ཤས་ནི་ཕ་ཡི་ནི་གོམ་པ་རྒྱག་ནས་ཡར་སླེབས་འདུག་འོན་ཏེ་ཨེན་ཊི་ཕི་སྒོར་མོ་50་མི་སྤྲད། ང་ཚོ་སྒོར་མོ་100་100་གྲུ་གཟིངས་ནང་ལ་འགྲོ་ན། གླང་ཆེན་དེ་ཚོ་གཟུགས་པོ་བཀྲུ་བསྡད་ཤག་ང་ཚོ་ལོག་འགྲོ་ཡིན། དེ་ནས་འདི་ཕྱིན་མ་བོཊ་ནང་འཛུལ་ལོག་འགྲོ་ད། མི་ཁ་ཤས་པ་ནི་ཡང་གོམ་པ་རྒྱག་ནས་འདུག་སྙིང་རྗེ། དེ་ཀེམ་འདི་སྒོ་རྒྱག་ཡིན་ས་ར་ནི་ལམ་ཁ་ཕྱེད་ཀ་སླེབས་ལམ་ཁ་ཕྱེད་ཀ་ལོག་འགྲོ་རེད། གླང་ཆེན་ཁོ་རང་ཚོ་དུས་ཚོད་དུས་ཚོད་འགྲོ་ཡོད་ས་ར། གླང་ཆེན་གཟུགས་པོ་བཀྲུ་བསྡད་ཤག་ང་ཚོ་མི་20་འགྲོ་ཤོག་གི་ཟེར་ཏེ་ཤིབ་ཅིག་ད་སྟོང་པ་འགྲོ་ད་དུས་ཚོད་རྫོགས་ད། ཨོ། ཨི་ལེག་ཊིག་ཡིན་ཟེར་ཏེ་ཡ། ཅིག་ཟེར་བ།